མིང་གསར་བ་ཇེ་མང་དུ་འགྲོ་བ། དེ་ནས་བརྡ་རྙིང་ཟིན་པར་བྱེད་པ། བརྡ་དོན་གྱི་འཕེལ་འགྲིབ་སོགས། འདི་འོ་ཆེ། སློབ་ཐུན་འདི་ངོ་མ་ན་འོ་ཆེ་རྒྱུན་འཇགས་བརྗོད་ཚིག་འདི་འོ་ཆེ་ཁ་རྩང་བཤད་ནི་མོ། རྒྱུན་འཇགས་བརྗོད་ཚིག་ཟེར་གོ་ནོ་འདི་འོ་ཆེ་བཤད་ཚར་སོང་། དེ་ནས་ཐ་སྙད་ཀྱི་འཕེལ་རྒྱས་ནང་ན་ཨ་འཇི་ན་འདི་མོ་ཆེ། ཁ་ཨ་འཇི་ན་ཕྱོགས་མི་འདྲ་བ་གསུམ་གྱི་སྒོ་ནས། གཅིག་ཨ་འཇི་ན་མིང་གསར་བ་ཨ་འཇི་ན་ཇེ་མང་དུ་འགྲོ་བ་ཟེར་གོ་འདི། གཅིག་ཨ་འཇི་ན་བརྡ་རྙིང་ཟིན་པར་བྱེད་པ། གཅིག་བརྡ་དོན་གྱི་འཕེལ་འགྲིབ་ཟེར། ད་འདི་ནང་ནས་ཨ་འཇི་ན་མིང་གསར་བ་ཇེ་མང་དུ་འགྲོ་བ་ཟེར་གོ་ནོ་འདི་ཙི་གེ་ཟིག་འོ་ཆེ་དཔེ་ཆ་འདིའི་ཐོག་ན་ཞིག་མང་ཟིག་བཤད་གོ་གི། འོ་ཆེ་འདི་དྲི་མ་གལ་ཆེ་གི། ད་མིང་གསར་བ་ཇེ་མང་དུ་འགྲོ་བ་ཟེར་ཐ་སྙད་ཀྱི་རྒྱ་མིང་གི་ཁྱེ་ནི། ད་མིང་གསར་བ་ཇེ་མང་དུ་འགྲོ་ཚུལ་ལ་ཁོ་འདི་ར་གཅིག་ཨ་འཇི་ན་མིང་གི་སྦྱོར་བ། གཅིག་འདི་གཡར་ཚིག་གཅིག་ཨ་འཇི་ན་ད་བསྐྱར་ཟློས་ཀྱི་མིང་འདི་ལ་སོགས་པ་མང་མང་ཟིག་ད་དེའི་ནང་ནས་ཨ་འཇི་ན་ཀྱི་མིང་གི་སྦྱོར་བ་ཟེར་གོ་ནོ་འདི། འདིའི་ནང་ན་ཨ་འཇི་ན་ཡང་རིགས་གཉིས། གཅིག་ཨ་འཇི་ན་ད་རྗེས་འབྲེལ་གྱི་ཐབས་ཟེར་གོ་ནོ། གཅིག་ཨ་འཇི་ན་བརྡ་སྦྱོར་གྱི་ཐབས་ཟེར་དེ་བཤད་ཡོད་གི། ད་མིང་གི་སྦྱོར་བ་ཟེར་གོ་ནོ་འདི་རྒྱ་ཡིག་གི་ཚུར་བསྒྱུར་སྟངས་ནོ་རེད། ད་མིང་སྦྱོར་བ་ཟེར་ན་མིང་གཞི་དང་མིང་གི་ཆ་ཤས་གཉིས་སྦྱར་ནས། ཡང་ན་མིང་གཞི་དང་མིང་གཞི་སྦྱར་ནས། ཡང་ན་མིང་གཞི་དང་མིང་གི་ཆ་ཤས་སྦྱར་ནས་མིང་གསར་བ་གྲུབ་པ། དེ་ལྟ་བུ་ལ་མིང་གི་སྦྱོར་བ་དུ་ཟེར་གོ། འདི་ནས་བཤད་གོ་ནོ་མིང་གི་སྦྱོར་བ། མིང་གི་སྦྱོར་བ་ཟེར་གོ་ནོ་འདི་ཕལ་ཆེར་མིང་གི་གྲུབ་ཚུལ་ཟེར་ན་ཆོག་གོ། མིང་གི་གྲུབ་ཚུལ་ཟེར་ན་ད་ཞིག་ཧྲ་ཁ་ན་མ་ཟེར། ད་འུ་ཅག་དཔེ་ཆ་ཐོག་ན་མིང་གི་སྦྱོར་བ་ཟེར། ད་མིང་གི་གྲུབ་ཚུལ་འདིའི་སྟེང་ན་ད་ཨ་འཇི་ན་མིང་གཞི་དང་མིང་གཞི་སྦྱར་ནས་མིང་གསར་བ་གྲུབ་པ། ཡང་ན་མིང་གཞི་དང་མིང་གི་ཆ་ཤས་སྦྱར་ནས་མིང་གསར་བ་གྲུབ་པ། ད་གྲུབ་ཚུལ་དེ་མོ་མི་འདྲ་བ་གཉིས་ཡོད། དེ་ཡོད་ནོ་སྟབས་ཀྱིས་ད་འདིའི་ནང་ནས་སྐད་ཆ་གི་ནང་གི་སྔར་ཡོད་ཀྱི་གྲུབ་ཆ་ཟེར། ད་མིང་གི་མིང་གཞིའམ་མིང་གི་ཆ་ཤས་རེད། དེ་ནས་སྦྱོར་བའི་རྣམ་གཞག་ལ་བརྟེན་ཏེ་མིང་ཚིག་གསར་བ་བཟོ་བ་དེ་ལྟ་བུ་ལ་མིང་གི་སྦྱོར་བ་ཟེར། ད་དེ་ལ་ཡིན་ན་རྗེས་འབྲེལ་གྱི་ཐབས་དང་བརྡ་སྦྱོར་གྱི་ཐབས་གཉིས་ཡོད་གི་དེ་ཟེར་གོ། ད་གཅིག་ཡིན་གྱི་ན་རྗེས་འབྲེལ་གྱི་ཐབས་ཟེར་གོ་འདི། རྗེས་འབྲེལ་གྱི་ཐབས་ཟེར་གོ་ནོ་འདི་རྒྱ་ཡིག་གི་ཡིན་གྱི་ན་配生法ཟེར་ན། 配生ཟེར་གོ་ནོ་དེ་ཚུར་བསྒྱུར་ཡོང་ནོ་རེད། 配生། གཅིག་合成། གཅིག་配生དེ་ཟེར་གོ། 配དེ་ཡིན་གྱི་ན་配དེ་ཡོད་ཀ། ད་དེ་དབྱིན་ཇི་གི་compound ཟེར་ནི་ཟེར་ཡོད་ཐལ། ཡང་གཅིག་ད་དེ་གཉིས་ཀ་སྦྱར། ད་ནི་འཛམ་བུ་གླིང་སྤྱི་གི་ཡིན་གྱི་ན་གི་སྐད་རིགས་སྤྱི་གི་ཁྱད་ཆོས་ཟིག་བཤད་གི་དེ་ཡོད་ན། འཛམ་བུ་གླིང་སྐད་རིགས་ཐམས་ཅད་ལ་སྤྱི་ལ་ཡོད་པའི་ཁྱད་ཆོས་ཟིག་ཡིན་ནི་རེད། ད་དེ་ཁ་བཤད་ན། ད་འདི་ནས་ཡིན་གྱི་ན་配生法ཟེར་གོ་འདི་རྗེས་འབྲེལ་གྱི་ཐབས་ཟིག་བསྒྱུར་སྟངས་ཟིག། 合成法ཟེར་གོ་འདི་བརྡ་སྦྱོར་གྱི་ཐབས་ཟིག་བསྒྱུར་སྟངས། ད་ནང་དོན་འདྲ་མོ་ཆི་ཟེར་ན་ཁ་རྗེས་འབྲེལ་གྱི་ཐབས་ཟེར་གོ་ནོ་འདི་མིང་གཞི་དང་མིང་གི་ཆ་ཤས་སྦྱར་ནས་མིང་གྲུབ་པ་དེའི་སྐོར། ད་ཁྱེད་ད་ཉོ་རྒྱུ་ལྟ་བུ་འདི་ཡིན་ན། ཉན་རྒྱུ་བསམ་རྒྱུ་ཟེར་གོ་ནོ་ད་ར་ག་ད་ག་ད་ཅི་ཞིག་རྒྱུ། ད་དེ་ལ་བརྟེན་ནས་ད་ཉོ་རྒྱུ་ཉན་རྒྱུ་ཟ་རྒྱུ། ད་ཟ་ཡ་དང་གོན་ཡ་དང་ཟེར་ཏེ་ལྷ་སའི་སྐད་ཀྱི་ཡ་ལོག་ག། ཟ་ཡ་གོན་ཡ་བཤད་ཡ་ཟེར། ཨ་མདོ་སྐད་ཀྱི་རྒྱུ་ར་དེ་ར་ག་ད་ད་ཅི་ཞིག་རྒྱུ་ར། ཟ་རྒྱུ་ར་གོན་རྒྱུ་ར་བཤད་རྒྱུ་ར། ད་དེ་ལྷ་སའི་སྐད་ཀྱི་ཟ་ཡ་དང་གོན་ཡ་ཟེར། ད་ཁོ་དེའི་ནང་ནས་ཡིན་གྱི་ན་རྒྱུ་ཟེར་གོ་ནོ་ར་ག་ད་ག་ད་ཅི་ཞིག་རྒྱུ་ཟེར་གོ་ནོ་དེ་ད་མིང་གི་ཆ་ཤས་ཅིག་དེ་བཏང་ནས། ད་དེའི་ནང་ནས་ཟ་དེ་ཡིན་གྱི་ན་མིང་གཞི་ཅིག་དེ་བཏང་ནས། ད་དེ་གཉིས་ཀྱིས་གྲུབ་པའི་ཡིན་གྱི་ན་ད་ཟ་རྒྱུ་ཞེས་པ་འདི་མིང་ཟིག་བརྩིས་བཏང་ནི་རེད། ད་འདི་ལྟ་བུ་ཡིན་གྱི་ན་ད་རྗེས་འབྲེལ་གྱི་ཐབས་ཟེར་གོ་ནོ་འདི་རེད། དེ་གི་ད་འདི་གི་རྗེས་འབྲེལ་གྱི་ཐབས་ཟེར་གོ་ནོ་འདི་འུ་ཅག་སྲོལ་རྒྱུན་བརྡ་སྤྲོད་ཀྱི་ནང་ན། མིང་ལ་དབྱེ་ན་འདོད་རྒྱལ་གྱི་མིང་དང་རྗེས་འབྲེལ་གྱི་མིང་ཟེར་གོ་ནོ་དེ་གཉིས་མི་གཅིག་གི། ཤེས་ག། འུ་ཅག་ནང་གི་རྗེས་འབྲེལ་གྱི་མིང་ཟེར་གོ་ནོ་དེ། མིང་བརྗེ་བ་ལ་རྒྱུ་མཚན་ཡོད་མེད་ཟིག་སྒོ་ནས་བཤད་གོ་ག་ར། རྒྱུ་མཚན་བཤད་ཀྱི་ཡོད་ན་རྗེས་འབྲེལ་གྱི་ཐབས་དང་། རྒྱུ་མཚན་བཤད་ཀྱི་མེད་ན་འདོད་རྒྱལ་དེ་ཡིན་ཐ་མོ་ར། ད་འདི་ར་བཤད་གོ་ནོ་རྗེས་འབྲེལ་གྱི་ཐབས་ཟེར་གོ་ནོ་འདི་ཆི་ཟེར་ན་ཀ་མིང་གཞི་དང་མིང་གི་ཆ་ཤས་གྲུབ་པ། དེ་ལྟ་བུ་ལ་རྗེས་འབྲེལ་གྱི་ཐབས་དང་། མིང་གཞི་དང་མིང་གཞི་གཉིས་ཀ་མིང་གཞི་རེད། ད་དེ་ལྟ་བུ་མཚོན་རྒྱུ་ན་ཁ་ད་བརྡ་སྦྱོར་གྱི་ཐབས་དེ་རེད། ད་སློབ་སྦྱོང་ལྟ་བུ་མཚོན་རྒྱུ་ན། སློབ་སྦྱོང་ལྟ་བུ་མཚོན་རྒྱུ་ན། གསེར་དངུལ་ལྟ་བུ་མཚོན་རྒྱུ་ན། ད་གསེར་ར་དངུལ་གཉིས་ཀ་ཡིན་རྒྱུ་ན། གསེར་དངུལ་ཞེས་མིང་འདི་ལ་མཚོན་ན་གསེར་ཞེས་པ་ཡང་མིང་གཞི་ཡིན་པ་དང་། དངུལ་ཞེས་པ་ཡང་མིང་གཞི་ཡིན་པ། སློབ་སྦྱོང་ལྟ་བུ་མཚོན་རྒྱུ་ན་ཡང་སློབ་ཞེས་པ་ཡང་མིང་གཞི་ཡིན་པ་དང་། སྦྱོང་ཞེས་པ་ཡང་མིང་གཞི་ཡིན་པ། ད་སློབ་སྦྱོང་གཉིས་ཀྱི་མིང་གི་ཆ་ཤས་གང་རེད་ཟེར་ཁྱོད་དྲིས་ན། མིང་སློབ་སྦྱོང་ཞེས་མིང་དེ་ལ་མཚོན་ན་གཉིས་ཀ་ཁ་ནང་གི་མིང་གི་གྲུབ་ཆ་གཙོ་བོ་རེད་མོ་ན། སློབ་སྦྱོང་ཞེས་པ་ནང་གི་སློབ་ར་ཆད་མི་ཉན་གི། སྦྱོང་ར་ཆད་མི་ཉན། དེ་མོ་མྱིང་། ད་གྲགས་པ་ལྟ་བུ་མཚོན་རྒྱུ་ན་གྲགས་པ་ཟེར་ནོ་འདིའི་ནང་ནས་པ་འདི་ཕལ་ཆེར་མེད་སོང་ན་ཆོག་པ། པ་ཞིག་མེད་སོང་ན་ར་གི་སྤྱིར་བཏང་གི་མྱིང་དེ་དོན་འགྱུར་གི་མེད་གི་མོ། གྲགས་ཟེར་ནོ་ར་གྲགས་པ་ཟེར་ནོ་གཉིས་ཀ་སྤྱི་གི་ཆ་ནས་བཤད་ན་དོན་གཅིག་ར་ཟེར། ཨོ་ལེ། དེ་གི་ད་འུ་ཅག་ མིང་གཞི་ཅི་ཞིག་ལ་མིང་གཞི་ཅི་ཞིག་ལ་མིང་གི་ཆ་ཤས་ཟེར་ཟིག་དུ་ཅི་ཞིག་གི་གོ་བ་ལེན་རྒྱུ། ཅི་བོད་ཀྱི་བརྡ་སྤྲོད་སྨྲ་བ་རྣམས་ཀྱིས་དེ་ཞིག་མཚན་ཉིད་མང་ང་ཟིག་བཞག་མིང་གཞི་ཡིན་ནོ་ཆི་གི། ད་ཆབ་སྲིད་ཟེར་གོ་ནོ་འདི་ལྟ་བུ་མཚོན་རྒྱུ་ན། ཆབ་སྲིད། དཔལ་འབྱོར། རིག་གནས། ཆབ་སྲིད་ཟེར་གོ་ནོ་འདི་ད་ཅི་རྗེས་གྲུབ་ཀྱི་ཐད་ལས་གྲུབ་པའི་མིང་ན་བརྡ་བརྒྱུད་ཀྱི་ཐད་ལས་གྲུབ་པའི་མིང་རེད། ཆབ་སྲིད་ཞེས་མིང་འདི། ད་ལྟ་ཞིག་ད་མཐར་གཏུགས་སོང་ན་དེ་ཞིག་རྗེས་གྲུབ་ཀྱི་ཐད་ར་བརྡ་བརྒྱུད་ཀྱི་ཐད་ར་ཆབ་སྲིད་ཟེར་གོ་ནོ་འདི། རྗེས་གྲུབ་ཡིན་ནོ། སྲིད་གཙོ་བོར་ནང་ཆབ་གཙོ་བོར་ར། ཨོ་ལེ་དེ་དཀའ་གི་ཡ། སློབ་གྲོགས་ཁྱོད་པན་ཀྲང་ལགས། ཡིན་ན་ཡང་ཁྱོད་དེ་འགྲེལ་བ་རྒྱག་སོང་འགྲིག་འདུག་ཁྱོད་བོད་ཀྱི་སྲོལ་རྒྱུན་སྨྲ་བ་གི་ཁྱོད་དེ་ལྟར་འགྲེལ་བ་རྒྱག་གོ་གི། ད་ཆབ་སྲིད་ཟེར་གོ་ནོ་འདི་གི་མཁས་པ་ཁ་ཅིག་གིས་ཡིན་ན་ཆབ་འདི་མིང་གི་གཞི་གཙོ་བོ་རེད། སྲིད་མིང་གི་ཆ་ཤས་རེད་ཟེར། དེ་གི་ད་ཆབ་དཔལ་རིག་གསུམ་ཟེར་གོ་ག། ད་འདི་ལྟ་བུ་མིང་འདི་ལྟ་བུ་མཚོན་རྒྱུ་ན་ད་མིང་གི་སྦྱོར་བ་མིང་ད་ཀ་མིང་གཉིས་ཀྱིས་གྲུབ་པའི་ད་ཁ་མིང་ཞིག་རེད་མོ། དེས་ན་ད་འདི་ལྟ་བུ་ནང་ནས་དཔལ་འབྱོར་ཟེར་གོ་ནོ་འདི། ད་རིག་གནས་ཟེར་གོ་ནོ་འདི། ཨོ་ད་འདི། ད་འདི་གི་ཡིན་ན་ད་གཅིག་ཡིན་ན་འདི་མིང་འདི་གཉིས་ཀ་ཡིན་ན་མིང་གི་སྦྱོར་བ། ད་ཅི་བྱེད་གོ་ནོ་ད་མིང་གི་སྦྱོར་བ། མིང་གི་སྦྱོར་བ་ནང་གི་རྗེས་གྲུབ་ཀྱི་ཐད་དང་བརྡ་བརྒྱུད་ཀྱི་ཐད། ད་དང་མ་མཁས་པ་རྣམས་ཀྱིས་འདི་ཚང་མ་རྗེས་གྲུབ་ཀྱི་ཐད་ཀྱི་ན་སྦྱོར་སྟངས། ད་གཅིག་མིང་གི་ཆ་ཤས་རེད། གཅིག་མིང་གཞི་རེད། ད་བསམ་ནས་ད་དེ་གི་འདང་རྒྱག་གོ། དེ་རྗེས་ད་སློབ་གྲོགས་འདི་ལྟ་བུ་མཚོན་གྱི་ན་འདིའི་ནང་གི་མིང་གི་ཆ་ཤས་གང་རེད་ཟེར་ན། ཆབ་རེད་ཟེར། ཆབ་མིང་གི་ཆ་ཤས་རེད་ཟེར། སྲིད་ཡིན་ན་ད་མིང་གཞི་རེད་དེ་ཟེར་གོ་གི་ཡ་ཁི་གི། ཆབ་སྲིད་ཟེར་གོ་ནོ་འདི་ནང་གི་མིང་གཞི་སྲིད་རེད། ཆབ་མིང་གི་ཆ་ཤས་རེད། ངས་དེ་ཧོང་གི་ཧོང་གི་ཟིག་ཧ་མི་གོ་གི་དང་བོ་ར། ཆབ་ར་སྲིད་གཉིས་ཀ་གཉིས་ཀ་རེ་གལ་ཆེན་ཁ་ན་ཟེར། གཉིས་ཀ་རེ་མིང་གཞི་ཡིན་ཁ་ན་མ་ཟེར། ད་ཆི་ལྟོས་བཏང་ཟིག་ཟེར་ན། ཁི་གི་མིང་གཞི་ནི་ཆི་ལྟོས་བཏང་ཟིག་ཟེར་ན། འདི་ལྟོས་བཏང་ཟིག་མིང་གི་ཆ་ཤས་འདི་གི་ཐབས་འདི། ཡ་ཆབ་སྲིད་ཟེར་དང་། ཆབ་སྲིད་ནང་གི་ཆབ་ངས་ལེན་ན་དང་། ལོང་དང་ན་ཕྲུ་མ་ན་ལུས་དོ་ནི་ཆི་རེད། སྲིད་ར། ད། ཡ་དེ་ནས་ཡང་ངས་གཅིག་མིང་ཡང་གཅིག་ལེན་ན་དང་། ཆབ་སྲིད་ཞེས་མིང་འདི། འདིའི་ནང་ནས་ཡིན་གྱི་ན་སྲིད་ལོང་དང་ན་ཤུ་ར་ལུས་དོ་ནི་ཆི་རེད། ཆབ། ད་ཀྱེ་དང་མ་གི་མཁས་པ་རྣམས་ཀྱིས་ཆི་རེད་ན་འདིའི་མིང་གཞི་ར་མིང་གི་ཆ་ཤས་ཆི་ལྟོས་བཏང་ཟིག་ན། ད་གལ་ཏེ་ཁོའི་ནང་གི་ལོང་བཏང་ན་ད་རུང་ཆབ་སྲིད་ཞེས་པ་འདི་གི་ནང་དོན་ར་སྲིད་ཞེས་པའི་ཤུལ་ན་ལུས་དོ་ནོ་འདི་གཉིས་ཀྱི་ནང་དོན་ལ་ཕན་ཚུན་ཙི་གེ་ཟིག་ཉེ་བ་འདྲ་བ་ཡིན་ན། ད་འདི་མིང་གི་ཆ་ཤས་རེད། ད་ཆབ་སྲིད་ཟེར་ཆབ་ལོང་བཏང་ཤོག་ན་སྲིད་ར། སྲིད་ཟེར་གོ་ནོ་ནང་དོན་ར་ཆབ་སྲིད་ཞེས་ཟེར་ནང་དོན་གཉིས་ཕལ་ཆེར་གཅིག་ག་གཅིག་ག་ཟེར། གཅིག་ག་ཨར་ཆོ་ད་དེ་རེད་གནད་དོན། གལ་ཏེ་གཅིག་ཡིན་སོང་ན། ད་སྲིད་ཞེས་ནང་དོན་འདི་གི་ད་སྔར་བཞིན་ཆབ་སྲིད་ཞེས་ནང་དོན་མཚོན་གི་ཡོད་དེ་གི། ད་ཆི་ཞིག་གི་ཟེར་ན། ཆབ་སྲིད་ཞེས་འདིའི་ནང་ནས་བཤད་ན་སྲིད་འདི་མིང་གཞི་ཡིན་པ། ཆབ་འདི་མིང་གི་ཆ་ཤས་རེད། མིང་གཞི་ཟེར་གོ་ནོ་འདི་ར་མིང་གི་ཆ་ཤས་ཟེར་གོ་ནོ་འདི་གཉིས་ཁྱད་པར། འདི་གཉིས་ཀ་ད་མིང་གཞི་ཞེས་པ་དང་མིང་གི་ཆ་ཤས་ཟེར་གོ་ནོ་ད་འདི་གཉིས་ཀྱི་མིང་གཞི་གཉིས་ཀྱིས་གྲུབ་པའི་མིང་ང་མ་བལྟས་ན། མིང་གཞི་དང་མིང་གི་ཆ་ཤས་གཉིས་ཀྱིས་གྲུབ་པའི་མིང་ཟིག་ཡིན་པ། ཁ་ཤས་དང་། ད་འདི་ལྟ་བུ་མཚོན་ཆ་འདི་ཆབ་སྲིད་ཞེས་དང་འདྲ། ད་འུ་ཆོས་སྲིད་ལོང་བཏང་ནི་མ་ར། སྲིད་ལོང་བཏང་ན་ཤུ་ཀ་ནང་ནི་ཆབ་ར། ཆབ་ར་ཆབ་སྲིད་གཉིས་ནང་དོན་གཅིག་རེད། མ་ར་ཟེར་འགྱུར་སོང་ཟིག་ཨ། ཧོ། འགྱུར་སོང་ནོ་ད་ཆི་ཞིག་ཟེར་ན། ད་སྲིད་ཞེས་པ་འདི་ཆབ་སྲིད་ཞེས་པ་འདིའི་ནང་ན་ཡིན་གྱི་ན་མིང་གཙོ་བོ་གང་གིས་བཟུང་ཡོད་གོ་ཟེར་ན། ད་སྲིད་གིས་བཟུང་འདུག་གོ་ཟེར་གོ་ཀ། དེ་གི་ད་སྲིད་མིང་གཞི་རེད། ཆབ་མིང་གི་ཆ་ཤས་རེད་ཟེར་ད་དེ་ལྟར། འདི་ཅི་ཞིག་ལ་མིང་གཞི་ཅི་ཞིག་ལ་མིང་གི་ཆ་ཤས་ཁྱོད་ཅི་འདི་ཁ་ཆི་ཤེས་སྐྱེ་པོ་གི་རིག་པ་ད་འདི་ད་ཐབས་ཤིག་ཧྲ་གི་ཟེར། དེ་གི་ད་འདི་ནོ་དེ་གི་ད་གི་དེ་བཞིན་ད་རིག་གནས་ཞེས་པ་འདི་དང་དཔལ་འབྱོར་ཞེས་པ་འདིའི་ནང་ནས་ར་ད་ཆི་དེ། ད་དཔལ་འབྱོར་ཞེས་པ་དང་ངས་དཔལ་ལོང་བ་དང་ད་ཤུ་ཀ་ན་ནོ་འབྱོར་ར། ད་འབྱོར་ཟེར་ནོ་ར་དཔལ་འབྱོར་ཟེར་གོ་ནོ་གཉིས་ནང་དོན་ཕལ་ཆེར་གཅིག་ག་ར། ངས་འབྱོར་ལོང་བ་དང་འབྱོར་ལོང་བ་དང་ཤུ་ཀ་ན་དཔལ་ར། ད་དཔལ་ར་དཔལ་འབྱོར་གཉིས་གཅིག་ག་མི་གཅིག་ག་མི་གཅིག་ག་དེ་གི་ད་དཔལ་འབྱོར་ཞེས་པ་འདིའི་ནང་ནས་མིང་གི་གཞི་ གཙོ་བོ་གང་རེད་ཟེར་ན་ད་འབྱོར་ཡིན་པ། དཔལ་མིང་གི་ཆ་ཤས་རེད། ད་རིགས་འདི་ར་དེ། དེ་གི་ད་འདི་ད་ཆི་རེད་ན་ད་ཨ་ཅེ་ད་དང་མ་མཁས་པ་རྣམས་ཀྱིས་ཆི་རེད་ན་ཆབ་དཔལ་རིག་གསུམ་ཟེར་གོ་ནོ་འདི། ཨ་ཅེ་འདི་ཁ་འདི་བཏང་ན་ར། ཆབ་དཔལ་རིག་གསུམ་ཟེར་གོ་ནོ་ད་ནོར་འཁྲུལ་རེད་ཟེར། འཆུག་སོང་ཟེར་ཟེར། ད་སྲིད་འབྱོར་རིག་གསུམ་ཟེར་དགོས་གི་ཟེར། སྐད་ཆ་ཡོང་དགོས། ད་སྲིད་མིང་གི་མིང་གཞི་ཡིན་དང་འབྱོར་མིང་གཞི་གཙོ་བོ་བླངས་ནས་ད་ཁ་ཚད་ཡེད་དགོས། སྲིད་གི་ཡིན་གྱི་ན་ཆབ་སྲིད་ཀྱི་ཚད་ཞིག་དང་ཟིག་འབྱོར་གི་ཡིན་གྱི་ན་དཔལ་འབྱོར་གྱི་ཚད་ཡིན་ན་ད་ཆོག་གི། མིང་གཞི་དེ་ཡིན། དེ་གི་ད་འདི་དག་ཁོ་འགྲིག་གི་འདི་དག་ཁོ་མི་འགྲིག་གི་ཟེར་ད་དེ་གི་བཤད་པ་འདི་ཁ་བཏང་། དེ་གི་ད་ཨ་ཅེ་ཆི་ཟིག་ཤེས་དགོས་ཟེར་ན་ངས་ད་ཞུ་ན་མིང་གཞི་དང་མིང་གི་ཆ་ཤས། ད་མིང་གཞི་དང་མིང་གི་ཆ་ཤས་གཉིས་ཀྱིས་གྲུབ་པའི་ད་རྗེས་གྲུབ་ཀྱི་ཐབས་ཟེར། ད་ད་ཅི་ཞིག་གོ་ནོ་འདིའི་ནང་ནས་རྗེས་གྲུབ་ཀྱི་ཐབས་ཟེར་གོ་ནོ་འདི་ད་ཆབ་སྲིད་ན་ཆོག་གི། དཔལ་འབྱོར་རིག་གནས་འདི་ད་རྗེས་གྲུབ་ཀྱི་ཐད་ཀྱི་གྲུབ་པའི་མིང་གི་ཆེད་ལ་ད་བཞག་དང་། འདི་ཞིག་དཀའ་གི། ཚིག་གི་དཀའ་གི། ན་སློབ་སྦྱོང་ཞེས་པ་འདིའི་ནང་ནས་གང་གཙོ་བོ་རེད། གཉིས་ཀ་གཙོ་བོ་ར། སློབ་ལོང་བ་དང་འདྲ་ཞུགས་པ་ནི་སྦྱོང་ར། སྦྱོང་ར་སློབ་སྦྱོང་གཉིས་དོན་གཅིག་གི། ད་ཅི་ད་གི་རིགས་ལན་སྐད་ན་འཇུ་ཡས་མིང་གཞི་མིང་གི་ཆ་ཤས་གཉིས་ཀ་གང་ཟིག་མིང་གི་མིང་གཞི་ཡིན་པ་དང་མིང་གི་ཆ་ཤས་ཡིན་པ་ད་ཅི། སློབ་སྦྱོང་ཞེས་པ་དེ་ནི་སློབ་ལོང་བ་དང་འདྲ་ཞུགས་པ་ན་འོ་ནི་སྦྱོང་ར། སྦྱོང་བཟུང་ར་སློབ་སྦྱོང་བཟུང་ཡ་གཅིག་གི། ཕལ་ཆེར་གཅིག་གི་པ། ཡོད་ག་ཡ་ན་ད་ཚང་སྦྱོང་ལོང་བ་དང་སྦྱོང་ལོང་བ་དང་ལ་ཞུགས་པ་ན་ལུས་འདི་ནི་ཆི་ར། སློབ་བཟུང་ར་སློབ་སྦྱོང་བཟུང་ན་གཅིག་གི། འདྲ་བའི་ཆ་ཡོད་ག་དེ་ན་ད་སློབ་དང་སྦྱོང་འདི་གཉིས་ཀ་ཆི་རེད་ཟེར་ན་ཅི་གང་བླངས་ན་ར་ཆོག་ག་གང་བླངས་བཏང་ན་ར་མིང་གི་དོན་སྔོན་གི་སྔ་ཡོད་གི་དོན་དེ་ཧོང་གི་འགྱུར་ལྡོག་ཆེན་པོ་བྱུང་མེད་གི་མོ། དེ་ན་ད་སློབ་དང་སྦྱོང་གཉིས་ཀ་ཡིན་གྱི་ན་མིང་གཞི་རེད་ཟེར་ན་མིང་གི་ཆ་ཤས་རེད་ཟེར་གྱི་ད། ཨོ་ཡ། ད་དེ་ཞིག་ས་ད་རྒྱ་ཡིག་གི་ཐོག་ནས་ཆི་རེད་ན་ད་སློབ་གྲོགས་འདི་གི་ད་ཞིག་གི་སློབ་སྦྱོང་གཉིས་ཀ་གཙོ་བོ་གི་ཟེར་ནོ་འདི་ར་ཞིག་ད་ཨ་ཅིག་ད་གི་མཁན་དང་བྱས་ན་གཉིས་ཀ་ད་ཕལ་ཆེར་ཡིན་གྱི་ན་ད་གཙོ་བོའི་དོན། སློབ་བླངས་ན་ར་སློབ་སྦྱོང་ཞིག་ནང་དོན་འགྱུར་གི་མེད་གི། སྦྱོང་ཞིག་ནི་ནང་དོན་ར་འགྱུར་གི་མེད་གི། དེ་ད་སློབ་སྦྱོང་ཞིག་མང་དོན་ཡིན་གྱི་ན་ཨ་ཅིག་དེ་ཡང་ཞིག་གི་ནང་དོན་བརྡ་བརྗོད་ཀྱི་ཐབས། མིང་གཞི་དང་མིང་གཞི་གཉིས་ཀྱིས་གྲུབ་པའི་མིང་ལྟ་བུ་སློབ་སྦྱོང་ལྟ་བུ་ནི་དཔེར་ན་སློབ་སྦྱོང་ལྟ་བུ། དེ་གི་ད་མིང་གི་གྲུབ་ཚུལ་འདི་མོ་རིགས་མི་འདྲ་བ་གཉིས་ཡོད་གི། གཅིག་རྗེས་གྲུབ་ཀྱི་ཐབས་དང་གཅིག་བརྡ་བརྗོད་ཀྱི་ཐབས་གཉིས་ཡོད་གི་གསུངས་འདི། འདི་ག་བཤད་གོ་གི། འདི་འུ་ཆོ་མིང་གི་གྲུབ་ཚུལ་ལ་ཞིབ་འཇུག་བྱས་ན་ཞིག་གི་ཞིབ་འཇུག་བྱེད་ཐུབ་གི་ལམ་ཟ་ཡོད་ཧ་ཟེར། དེ་གི་ད་ཡིན་གྱི་ན་ཁུ་གི་འདི། ད་རྗེས་གྲུབ་ཀྱི་ཐབས་ལྟ་བུ་མཚོན་གྱི་ན་མིང་གཞི་དང་མིང་གི་ཆ་ཤས་གཉིས་བརྒྱུད་ནས་གྲུབ་པའི་མིང་། ད་དཔེར་ན་རྒྱུ་ཟེར་གོ་ནོ། པ་ཟེར་གོ་ནོ། མ་དང་མཁན། ཅན་འདི་ལ་སོགས་པ་ད་འདི་ད་ཞིག་དཔེ་འུ་ཅི་ཞིག་གི་ཆ་ཤས་བརྒྱུད་ནས་གྲུབ་པའི་མིང་གི་སྐོར་ཡིན། དཔེར་ན་འུ་ཅི་དཔེ་ཆ་ཐོག་ན་ཡོད་གི་འདི་ཉན་རྒྱུ་ཉོ་རྒྱུ་གོན་རྒྱུ་ལྟ་བུ་འདི་ལྟ་བུ་མཚོན་གྱི་ན་རྒྱུ་འདི་མིང་གི་ཆ་ཤས་ཡིན་པ་དང་ཉན་མིང་གཞི་ཡིན་པ་དང་། ད་མིང་གཞི་དང་མིང་གི་ཆ་ཤས་གཉིས་གྲུབ་པའི་ཉན་རྒྱུ་ལྟ་བུ་མིང་གི་ལོག་ཉན་རྒྱུ་ཉོ་རྒྱུ་གོན་རྒྱུ་འདི་མིང་གི། དེ་གི་ད་འབྲོག་པ། མཁས་པ། བཟོ་པ་ཟེར། ད་འདི་བཟོ་པ་ཟེར་ཡོང་གི་འདི། བཟོ་པ་ཟེར་ཐོབ་དགོས་ནི་ར། བཟོ་བ་ཟེར་གོ་བཟོ་པ་ཟེར་གོ། པ་ར་བ། ད་འདི་མིང་མཐའ་པ་བ་ཟེར་གོ་ནོ་དེ་ར། ད་འདི་ནང་འབྲོག་པ་ལྟ་བུ་མཚོན་གྱི་མིང་འདི་ལྟ་བུ་མཚོན་གྱི་ན་འབྲོག་མིང་གཞི་ཡིན་པ་དང་པ་འདི་མིང་གི་ཆ་ཤས་ཡིན་པ་ར་ཟེར། ད་མཁས་པ་བཟོ་པ་འདི་ལྟ་བཟོ་བ་ཟེར་གོ་ར། ད་འདི་ཞིག་གི་འུ་ཆོ་ཞིག་གི་དཀའ་མོ་འདི་ད་ང་ཚང་མ་གི་ཞིབ་འཇུག་གི་ནོ། ད་འདི་དེ་རིང་སྐད་སུ་མ་བས་པ་རེད། ཨོ་ལེ། ང་ར་ཐ་མལ་པ་ཡང་བདག་སྒྲ་ཡིད་གྱུར་པ་དང་ནི་ཆ་ལ་པ་ཉིད་སྦྱོར་བ་ལེགས་ཟེར་དེ་མོ་ཚིག་ཟིག་ནི་མ་ནང་ན། ར་ཟེར། ཆ་ལ་པ་ཉིད་སྦྱོར་བ་ལེགས། ཆ་ཡིན་དང་ན་པ་བརྗེ་ན་འགྲིག་གི་ཟེར། ཐོབ་ཐང་དེ་ཚོ་མ་བལྟས་ན་ཆོག་གི། ད་ཆ་ཟེར་གོ་ནོ་འདི་གཉིས་ཅན་པོ་ར། ཡ་ཡིན་ན་གསུམ་ཅན་པོ་ར། ད་བཟོ་པ་ལྟ་བུ་མཚོན་གྱི་ན་མིང་གཉིས་མིང་གཞི་དང་མིང་གི་ཆ་ཤས་གཉིས་གྲུབ་པའི་མིང་གཉིས་ར་ར། ད་པ་འདི་ལྟ་བུ་སློབ་གྲོགས་འདི་ད་བཤད་གོ། ང་ཨ་ར་ལ་ཐ་མལ་བ་ཟེར། ད་ང་ཨ་ར་ལ་ཐ་མལ་བ་ཟེར། ད་བཟོ་ཞེས་པ་འདི་ཐ་མལ་ར་མོ་ར། ཡོད་གི། འདི་རྗེས་འཇུག་ག་མེད་གི་མོ། དེ་ན་ཐ་མལ་ར་མོ་ར། ཐ་མལ་ཟེར་ན་དེའི་ནང་དོན་ཡིན་ན། ད་དེ་ཡིན་ན་ད་ང་ཨ་ར་ཐ་མལ་བ་ཐོབ་གི། བ་འདི་ཐོབ་གི། ད་བཟོ་བ་ཟེར་གོ་བ། ཨ་ཟུ་བ་ཟེར་གོ། ཐོབ་ཐང་འདི་ཆེ་བློ་བཟུང་ད་འདི་ཞིག་རྩ་ཚིག་འདི་སློབ་གྲོགས་ཚང་མ་གི་སྲུང་འཁོར་ལྟ་བུ་ཟིག་ཆེ་བཟུང་ད་ཞིག་ཧྲ་ས་ཡོད་ཐ། ང་ཨ་ར་ལ་ཐ་མལ་བ་ཟིག་འདི། འདི་སློབ་གྲོགས་ཚང་མ་ནོར། དེ་གི་ད་འདི་བཟོད་པ་ལྟ་བུ་འདི་མཚོན་གྱི་ན། ད་བཟོ་བ་ཟིག་ད། ཁྱེད་ང་ཨ་ལ་ཐ་མལ་བ་ཡིན་ནོ་དེ་གི་ད་བ་ཡིན་དུ་ཟེར་གི་ཡོད་ནི་རེད། ད་བཟོ་བ་ཐོབ་ཐང་ལྟར་དུ་འཇོག་རྒྱུ་ན། ད་ཡིན་ན་ཡང་ཡིག་སྐད་ཀྱི་དབང་གིས་ད་ལྷ་སའི་ཡིག་སྐད་དང་ཁམས་སྐད་ཀྱི་ནང་ན་བཟོ་བ་ཟེར་དེ་ཟེར་གི་མེད་གི། བཟོད་པ་ཟེར། ཡིག་སྐད་ཀྱི་ཁྱད་ཆོས་ཡོད། གཅིག་ན་དེ་རེད། གཉིས་ན་ཁི་ག་ཡིན་གྱི་ན་ད་ཡང་ཅི་གྲུབ་པའི་རྡོ་རྗེ་ར་དེ་གི་རྩ་ཚིག་གི་ནང་ན་ད་མ་ནང་ན་ཡིན་ན་བདག་སྒྲ་ཡར་གྱི་བ་དང་ནི་ཆ་ལ་པ་ཉིད་སྦྱོར་བ་ལེགས་ཟེར། ཆ་ལ་པ་ཉིད་སྦྱོར་བ་ལེགས་ཟེར། ད་ཆ་ཡིན་བཏང་ན་ད་པ་འདི་སྦྱར་ན་འགྲིག་གི་ཟེར། དེ་གི་ད་བཟོད་པ་ཟེར་ན་འགྲིག་གི་དེ་རེད་ཡ། ཤེས་ག་ཨོ་ཡ་དེ། ད་འདི་ཁ་རྒྱལ་སྟངས་ན་ད་གནད་དོན་མང་མང་ཟིག་བུད་གཏོང་ཐ། ད་འདི་ཅི་ཞིབ་འཇུག་ཡིན་ན་ཟ་གི་ཤེས་ཡ་ཅི་ཞིབ་འཇུག་ཞིག་ག་ད། འདི་ཞིབ་འཇུག་མ་ཡིན་ན་འདི་ནོར་འཁྲུལ་ཆེན་པོ་མི་འབྱུང་གི། ཙ་མོ་ཙ་མོ་ར་ད་ཞིབ་འཇུག་ཡི་གེ་གི་སོང་ན་མགོ་འཁོར་འགྱུར་ནི་དེ་མོ་ཟིག་ཡིན་ད། ད་ཁ་བ། ཨོ་ལེ། དེ་གི། ད་དེ་གི་ནང་དོན་ཆི་རེད། མང་ཐོས་པ་བའང་ཕལ་ཆེར་འདྲ་ཟེར་ནོ། ད་ཅི་ཡ་ནང་གི་ཐོབ་ཐང་ད་གང་གི་ཐོབ་ཐང་རེད་ཟེར་ན་བདག་སྒྲ་ཐོབ་ཐང་ར། ད་ནང་དེ་མང་མཐའ་ར། ར་ཟེར། འདི་ར་ད་དྲི་མ་གསང་བ་ཟིག་ཡོད་ཐ་ཆི་དེ། འུ་ཅི་བོད་གི་ཆི་ར་བདག་སྒྲ་འདི་ཆི་ཟིག་བཤད་དགོས་བཏང་ནི་རེད་ཟེར་ན། ཁི་གི་བདག་སྒྲ་འདི་སུམ་ཅུ་པ་རྩ་བ་ནང་ན་ད་ཡོད། རྟགས་འཇུག་ར་སུམ་ཅུ་པ་ར། སུམ་ཅུ་རྩ་བ་ནང་ནི་ར་ཟ། དེ་ལ་དུ་བླང་འགའ་བྱས་ན། བདག་པོའི་སར་ནི་ཤེས་པར་བྱ། དེ་ཡིན་ན་ར། དེ་བཤད་དགོས་བཏང་ནི་དེ་ད་བདག་སྒྲ་འདི་བཤད་དགོས་བཏང་ནི། ད་བདག་སྒྲ་འདི་ད་ལྟའི་སྔ་པ་དང་བ་དང་མ། འདི་ཆོ་རུ་མོ་ར། ཨོ་པ་བ་མ། ད་ཁ་སྣོན་ནས་ཕྱིན་ན་ད་ཅི་བཤད་གོ་ནོ་ཅན་འོ་གི། དེ་གི་ད་ལྡན་འོ་ག་དེ་གི་ད་མཁན་འོ་གི། འདི་ཁ་སྣོན་ནི་རུ་མོ། ད་སྤྱིར་བཏང་གི་འདི་ཆོ་རུ་པ་བ་མ་འདི་ཆོ་རུ། ད་ཨོ་ད་ད་རུང་བོ་མུ་ར་ཡོད་གི་རེད། ད་འདི་ཅི་སོང་ཐལ་འོ་ཅི་དེ། ད་འདི་གི་ཐོབ་ཐང་དེ་བདག་སྒྲ་ནང་བཤད་ད་ང་ཨ་ར་ལ་ཐ་མལ་བ་ཟེར་དེ། དེ་ང་ཨ་ར་ལ་ཐ་མལ་བ་ཟེར་དེ་བདག་སྒྲ་གི་ཐོབ་ཐང་བཤད་ནི་རེད་མོ། ད་ར་ཟེར། བདག་སྒྲ་གི་ཐོབ་ཐང་བཤད་ནི་རེད། ད་མང་མཐའ་ར་བདག་སྒྲ་མཉམ་མི་གཅིག་གི་མོ། ད་ང་ལྟ་བུ་མཚོན་གྱི་ན། ང་ལྟ་བུ་མཚོན་གྱི་ན་འདི་ཡིན་གྱི་ན་མང་མཐའ་འདི་ད་རིགས་གཉིས་བཏང་ན་ཆོག་གི། གཅིག་ཆི་ཟེར་ན། ཨོ། འདི་ང་ནོར་ཐལ། ད་འདི་ཉག་ད་ཆི་ཟེར་ན་ད་མིང་གི་ཆ་ཤས་ལ་ཆི་ཟེར། མིང་གི་ཆ་ཤས་ཅིག་བཏང་ན། ད་བོད་ཀྱི་མིང་གི་ཆ་ཤས་ནང་ན་རིགས་མི་འདྲ་བ་གཉིས་ཡོད་གི། གཅིག་ཆི་ཟེར་ན་བདག་པོའི་དོན་ཅན་སྟོན་པའི་སྒྲ། གཅིག་ཆི་ཟེར་ན་ད་མང་མཐའ། ད་འདི་ཅིག་བཏང་། འདི་ཉག་ད་བོད་ཀྱི་མཁས་པ་ངོ་མ་ཟིག་ཆི་ཟེར་ན་བདག་སྒྲ་གི་ཐོབ་ཐང་དེ་བཤད་བཏང་ཟིག་ར། མང་མཐའ་གི་ཐོབ་ཐང་མ་བཤད་ཟིག་ད་དེ་གང་ནས་ཆི་གི་ན་ཁོ་མ་བཤད་ཟིག་ན་ཡང་བཤད་བཏང་། མང་མཐའི་པ་བའང་ཕལ་ཆེར་འདྲ་ཟེར། དེའི་ནང་གི་ད་མང་མཐའ་གི་ཡིན་ན་ཐོབ་ཐང་དེ་བདག་སྒྲ་གཉིས་ཀ་ཡིན་ན་ཁ་ཁ་ཡིན་ནོ་ཁོ་གསལ་བོ་བཤད་ཅིག་བཏང་ཟིག་ར། ཐོབ་ཐང་བདག་སྒྲ་ཐོབ་ཐང་བཤད་ཅིག་བཏང་ཟིག་དེ་གི་ཆི་བཏང་ཟིག་ཟེར། ཅི་དེ་བརྡ་སྤྲོད་ཀྱི་གཞུང་དུ་ཞིག་ས་ཁ་ཟིག་འཇལ་ཐུབ་ན་ཅི་ཡ་འཇལ་ཐུབ་ན་ཤོར་དྲ་ཡ་ཅི་དེ་ཞིག་གལ་ཆེན་རེད། ཅི་ཤེས་གི་ཧོ་ད་ཆི་བཏང་ཟིག་དངོས་པོ་སྟོན་པའི་མིང་ཡིན་ནའང་ཆོག་གོ། བདག་སྒྲ་དོན་གྱིས་སྟོན་པའི་མིང་ཡིན་ནའང་ཆོག་གོ། བདག་སྒྲ་དོན་གྱི་ངོ་ཚ་སྟོན་པ་ཡིན་ཟེར་གོ་ཀ། གང་གི་ཡིན་སྟངས་ཡ། གང་གི་ཡིན་སྟངས། བདག་སྒྲ་ར་མང་མཐའ་གཉིས་ཟེར་ན། དེ་གི་གང་གི་ཐོབ་ཐང་གང་གི་པ་བའང་ཐོབ་ཐང་ད་ང་ར་ལ་ཐ་མལ་བ་ཟེར་གི་ནོ་འདིའི་ཐོབ་ཐང་འདི་ཅིག་སུམ་ཅུ་པ་ཟེར་ག་ཚོད་ར་ཅིག་བཤད་ཆོག་ར། འདི་དང་པོ་ནི་རྩ་ཤེས་ཆེ་གི། ད་བཟོད་པ་ཞེས་པ་འདི་ད་ཐོབ་ཐང་ཐད་དུ་འཇུག་ན་བཟོ་བ་ཟེར་གི་མོ་ར། ཨ་ཆོ། བཟོ་བ་ཟེར་གི་བ། ད་ཅི་ད་གི་ཕྱི་ཡིག་ཟིག་བྲིས་ན་དཔྱད་རྩོམ་ཟིག་བྲིས་ན་ཆོག་གོ། རྩོམ་རིག་ཟིག་བྲིས་ན་ཆོག་སྙན་ངག་ཟིག་བྲིས་ན་ད་འདི་གི་ཁྱད་པར་འདི་ད་ཤར་ཡོད་ལོ་ན། ད་སློབ་མ་འདི་གི་ད་ཁམས་ཚན་ན་བཟོ་བ་འབྲི་ནོ། དེ་གི་བཟོད་པ་འབྲི་ནོ། ད་ལྟ་བ་གི་མཁས་པ་ཧ་ནི། བླུན་པོ་ཧ་ནི། མཁས་མ་བླུན་བར་ཐམས་ཅད་ཀྱི་ལྟ་བ་གི་འདྲ་ནོར་འཁྲུལ་ད་རང་གི་འདྲ་ཡོད་གི། ད་ཞིག་དཀའ་མོ་དཀའ་མོ་ཡིན་ནི་འདུག་གོ། ད་ཡིན་ན་བཟོད་པ་ཟེར་གི་ནོ་འདི་གི་ཡང་བཤད་ཁི་ག་གྲུབ་མཐའ་ཟེར། བཟོད་པ་ཞེས་པ་འདི་འགྲིག་གི་ཡོད་ནོ་ཚང་མ། བཟོད་པ་ཟེར་གི་ནོ་འདི་གི་ཡང་གྲུབ་མཐའ་ཟེར། ད་ལྟ་ཚུལ་མི་འདྲ་བ་གཉིས་རེད་ཡ། ད་བཟོད་པ་ཞེས་བྲིས་བཏང་ན་ཁི་གི་ཐོབ་ཐང་དེ་གི་འདི་ན་ཆ་ལ་པ་གཉིས་སྦྱོར་བ་ལེགས་ཟེར་གི་ནོ་དེའི་གི་ལུགས་དེ་གཞིར་བཟུང་བཏང་ན་ར་གོ། ཆ་ལ་པ་གཉིས་སྦྱོར་བ་ལེགས་ཟེར། ཆ་ཡིན་བཏང་ན་ད་པ་སྦྱར་ན་འགྲིག་གི་ཟེར། དེ་གི་ལྟ་བ་དེ་བྱུང་དེ་ནི་ད་བཟོད་པ་ཐོབ་ཐང་ལྟར་དུ་སོང་ནི་མ་རེད། ཐོབ་ཐང་ལྟར་དུ་འགྱོ་རྒྱུ་ན་བཟོད་པ་ཟེར་དགོས་མི་འདུག་བ་ཟེར་དགོས། ཁོའི་ཐོབ་ཐང་ང་ཨ་ར་ལ་མཐའ་མེད་བ་ཟེར་ཡོད་གོ། ང་དང་ཨ་དང་ར་དང་ལ་དང་བ། མཐའ་མེད་རྣམས་ཀྱི་རྗེས་སུ་བ་ཐོབ་ལ་ཟེར་གི་ཡོད་གོ། ད་བཟོད་པ་ལྟ་བུ་མཚོན་རྒྱུ་ན་མཐའ་མེད་རེད་མོ། བ་ཟེར་ན་བཟོད་རེད་མོ། རྗེས་འཇུག་ཡི་གེ་གཅིག་ར་མེད་གི། ད་བ་ཐོབ་དགོས་མོ། ད་ཡིན་ན་ཡང་བཟོད་པ་ཟེར་བྲིས་བཞག་ནོ། ཚད་ལྡན་གྱི་དཔེ་ཆ་ཧ་ནི་ནང་ན་ར། ད་ལྟ་བྲིས་ནོ་རྒྱུ་མཚན་ཆི་ན་ད་མ་ནང་ན་ཆ་ལ་པ་གཉིས་སྦྱོར་བ་ལེགས་ཟེར། ད་ཆ་ཡིན་བཏང་ན་ད་པ་ཟེར་བརྗེ་ན་ད་འགྲིག་གི་ཟེར། ད་གསར་བ་ཟེར་གྱི་མ་རེད། གསར་པ་ཟེར། ཀ་ས་ར་ཟེར་གསར་པ་ཟེར། གསར་པ་ཟེར། ཁྱོད་ཉིད་གསར་བ་ཟེར། ང་ཨ་ར་ལ་མཐའ་མེད་བ་ཟེར་གོ། ན་ཅི་ཐོབ་ཐང་དུ་མི་འགྱུར་བ་པ་ཆེར་འགྲོ་གི་ན། ང་དང་ར་གི་རྗེས་སུ་བ་ཐོབ་ལ་ཟེར་ཡོད་གོ་མོ། ཁྱེད་གསར་པ་ཆེར་འགྲོ། ད་ལྟ་ཡིག་ནོར་མིན་ནི་ཟེར་ན་ཡིག་ནོར་མིན་ཟེར་གྱི་རེད་ད། ཆ་ལ་པ་གཉིས་སྦྱོར་བ་ལེགས། ཆ་ཡིན་ནོ་རྒྱུ་མཚན་གི་ད་བ་ཡིན་ན་ར་པ་བྲིས་བཏང་ན་ད་ཧྲ་གི་ད་ཟེར་གོ་གི་ད་གསར་པ་བྲིས་བཏང་། འདི་ཐོབ་ཐང་འདི་ཞིག་ཁྱོད་བོད་གི་ད་ངས་སྐད་ཆ་མང་ཟིག་བཤད་ཀྱི་ན། ཚིག་ཀ་ཞིག་ཁ་སྣོན་རྒྱུ་ན་ཆི་ཟེར་ཟེར་ན། འདི་ཐོབ་ཐང་གི་སྐྱོན་བཟོ་མ་རེད། འདི་ཡིག་སྐད་ཀྱི་ཁྱད་པར་དུ་ཡིག་སྐད་ཀྱི་ནང་ང་ཤན་ཞུགས་སོང་ནོ་རྟགས་མཚན་ཁྱད་པར་ཅན་ཟིག་ལྷ་སའི་སྐད་ཀྱི་ནང་ན་བ་ཚང་མ་ཕལ་ཆེ་བ་པ་ཞེས་ཀློག་གི་ཡོད། པ། བ་ཚང་མ་ལ་པ། ཕལ་ཆེར་དེ་འདྲ་རེད་ར། ད་ཁོ་གི་སྐད་ཀྱི་གདངས་ཀྱི་ནང་ན་གསར་པ་གསར་པ་ཡོང་གི་བསྡད་ཡོད་ནི་རེད། དེ་ནས་བྲིས་ན་ར་པ་ཞེས་བྲིས་ན་ད་པ་དང་པ་གཉིས་ཀྱི་ཁྱད་པར་དེ་ད་ཁོ་གི་ནང་ཐོན་དང་། ཨ་མདོ་ཡི་སྐད་ལྟ་བུ་མཚོན་རྒྱུ་ན་པ་དང་བ་ཞེས་བ་གི་སྒྲ་དེ་ཐོན་ནི་རེད། གསར་བ་ཟེར། གསར་བ་དེ་ནི་ཨ་མདོ་སྐད་ཉན་ན་གསར་བ་ཟེར་དེ་ནི། ལྷ་སའི་སྐད་ལ་ཉན་ན་གསར་པ་ཟེར་ན་དེ་ནི་རེད། ད་ཡིག་སྐད་ཀྱི་ཁྱད་པར་ཡིག་སྐད་ཀྱི་ནང་ཐོན་དང་ནོ་གི་ཁོ་ག་རྟགས་མཚན་ཟིག་རེད་བསམ་གི། དེ་གཙོ་བོ་དེ་ཡིན་ཁ་རེད་ཨར་ཆོ། ད་དེ་གི་ཁྱད་པར་དེ་ཡིན་ཁ་འདྲ་ཟེར། ད་དེ་དབྱངས་ཅན་གྲུབ་པའི་རྡོ་རྗེ་འཆུག་སོང་ནི་ར་མ་རེད། དངུལ་ཆུ་ཡབ་སྲས་འཆུག་སོང་ནི་ར་མ་རེད། ཨ་ལགས་ཚེ་ཏན་ཞབས་དྲུང་འགྲིག་སོང་ནི་ར་མ་རེད། ཨ་ལགས་ཚེ་ཏན་ཞབས་དྲུང་ཐོན་མི་ཞལ་ལུང་ནང་བྱུང་སོང་དེ་ར་ད་འདི་དགག་པ་ཟ་ཆི་ཟིག་བཏང་བཞག་ཆ་ལ་པ་གཉིས་སྦྱོར་བ་ལེགས་ཟེར་གི་ནོ་འདི་དགག་པ་མ་རེད། འདི་ཡིན་གྱི་ན་ཁོ་གི་རང་གི་ཡིན་གྱི་ན་ལྟ་ཚུལ་ཟིག་བརྗོད་ནི། ད་འདི་མ་གཅིག་ནོ་དེ་གི་ད་བ་གི་ཆུ་པ་པོ་བ་མོ་གི་ཐོབ་ཐང་འདི་ད་དེང་སང་ཞིག་དཀའ་རྙོག་ཅན་གི་གྱུར་འདུག་ཐ། འདི་ད་ལྟ་འུ་ཆོས་དེ་རིང་འདིའི་ནང་ནས་དེ་སྐད་ཆ་མ་རེད། དེ་རིང་འདིའི་ནང་ནས་ཕྱིར་ན་ཁ་འབྲོག་པ་ཞེས་པ་འདི་ཕྱིར་ན་མིང་གཉིས་ཀྱིས་གྲུབ་པའི་མིང་ཡིན་པ། ཡིན་པར་མ་ཟད་ཁོ་གི་ཁྱད་ཆོས་ཡིན་གྱི་ན་གཅིག་མིང་གཞི་ཡིན་པ་དང་གཅིག་མིང་གི་ཆ་ཤས་ཡིན་པ་དེ་རེད། ད་འབྲོག་པ་ལྟ་བུ་མཚོན་གྱི་ན་ད་འབྲོག་མིང་གཞི་ཡིན་པ་པ་ཡིན་ནི། ད་མིང་གི་ཆ་ཤས་ཡིན་པ་ཅིག་ལྟེ་བ་ཙམ་གྱི་ཆེ་ནི། ད་པ་འབྲོག་ཟེར་གི་མེད་ག་ན། པ་འབྲོག་ཟེར་གི་མེད་ག་ཆི་ཟིག་ཟེར་ན་མ་ཆོག་ནི། འབྲོག་པ་ལ་ཆི་ཟིག་པ་འབྲོག་མ་ཟེར་ནི། ཆི་ཟིག་འབྲོག་པ་ཟེར་དགོས་ནི། ད་འདི་ཨ་ཅེ་བོད་སྐད་ཀྱི་ཁྱད་ཆོས་རེད། མིང་གི་ཆ་ཤས་སྤྱིར་བཏང་ང་མིང་གི་རྫ་ན་ཡོད་ནོ་འདི། མི་རིགས་ལ་ལ་གི་སྐད་ཆ་ནང་ན་མིང་གི་ཆ་ཤས་ངི་ཚུ་ནའོ། ད་འདི་རྒྱ་ཡིག་གི་ཞིག་གི་前缀词 ར 后缀词 ཟེར་ནི། 中缀 ཟེར་གོ་ནི་ཁི་གཉིས་ཀ་ཡོད་ཀྱི་ནི། 前缀 ཟེར་ 后缀 ཟེར། prefix ཟེར་ར suffix ཟེར་ར affix ཟེར་ཐ་ཡོད་ནི་རེད། འཛམ་བུ་གླིང་གི་སྐད་རིགས་ན་བསྡུར་སོང་ན་ཨ་ཅེ་བོད་སྐད་འདི་ཆི་ཟེར་ན་ཁི་ག་མིང་གཞི་གི་མིང་གི་ཆ་ཤས་མིང་གི་ཆ་ཤས་ལྟག་ག་ན་མིང་གི་ལྟག་ག་ན་ཡོད་ནི་དེ་མོ་གི་ཁ་སྐད་རིགས་གི་ཁྱད་ཆོས་ཟིག་རེད་ཨར་ཆོ། དེ་གི་ད་མིང་གི་ཆ་ཤས་འབྲོག་པ་ཟེར་འདི་བོ་ལོང་ནི་མ་པ་འབྲོག་ཟེར་མ་ཡོང་ནི་རེད། འདི་འུ་ཆོ་བོད་སྐད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཟིག་རེད། ད་འདི་ཅན་པོ་འུ་ཆོས་ལྟེ་བ་ཙམ་གྱིས་ཤེས་གི་མོ། ད་གཡེར་མ་ལྟ་བུ་དྲི་མ་ལྟ་བུ་རྫུན་མ་ལྟ་བུ་མཚོན་རྒྱུ་ན་ཨ་ཅེ་ཤེས་གི། ཡིག་མཁན་བཤད་མཁན་ཡོན་ཏན་ཅན་དཔེ་བཟང་ཅན་འདི་ཚང་མ་འུ་ཆོས་ཤེས་གི་གོ་སླ་བ་རེད། ད་ད་ཅིག་ཆབ་སྲིད་དང་དཔལ་འབྱོར་རིག་གནས་གང་ལྟར་ཙི་གེ་ཟིག་ཅིག་དཀའ་བ་སོང་རེད་ཡ། གན་ནང་ད་ཅི་མིང་གི་ཆ་ཤས་གང་རེད་མིང་གཞི་གང་རེད་ཟེར་ན་ད་ཤེས་ཀ་ཙི་གེ་ཟིག་དཀའ་ཡི་སོང་། འདི་ཅན་པོ་ཞིག་རྩ་གི། ད་ལུ་གུ་ཆུང་གུ་གུ་ཅན་པོ་ཟེར་ན། ཨ་ཞབས་ཀྱུ་ཨུ། ག་ཞབས་ཀྱུ་གུ། ད་འདི་རྒན་དཔལ་སངས་རྒྱས་གི་བརྡ་སྤྲོད་ནང་ན་ར་མང་ང་བྲིས་ནོ་དེ་རེད། ད་རྒྱས་སྤྲོས་ཀྱི་ཐད་འདི་འདི་ལྟ་བུར། དེ་ནས་ད་འདི་ན་བརྡ་བརྒྱུད་ཀྱི་ཐད་འདི་དྲི་མ་ཟིག་གི་རྙོག་དྲ་ན་མོ་ཆེ་གི། འདི་དེ་ལས་ཀྱང་རྙོག་དྲ་ཆེ་གི། ད་བརྡ་བརྒྱུད་ཀྱི་ཐད་ཟེར་གོ་ནོ་འདི་འདི་ན་མིང་གཞི་དང་མིང་གཞིར་བརྒྱུད་ནས་གྲུབ་པའི་མིང་ལ་བརྡ་བརྒྱུད་ཀྱི་ཐད་ཟེར། ད་འདི་ཡིན་གྱི་ན་སློབ་སྦྱོང་ལྟ་བུ། སྐད་སྐྱེས་ལྟ་བུ། རྩ་ལྟུ་ལྟ་བུ། ད་དཔེ་ཆ་ཐོག་ན་ར་མང་ང་མང་དཔེར་བརྗོད་བཞག་གི། དེ་ནོ་དེ་ཀུ་ད་ཡིན་གྱི་ན་དེ་ནོ་དེ་ཀུ་འདིའི་ནང་ན་ནང་གསེས་ཀྱི་ཡང་ཁུ་ག་ཡིན་གྱི་ན་འབྲི་ཚུལ་དེ་སོང་ན་འདི་མོ་ཟིག་གོ་འདི། གཅིག་ཡིན་གྱི་ན་མཉམ་འབྲེལ་གྱི་རྣམ་པ་ཟིག་ད་འདི་རྒྱ་ཡིག་གི་ཡིན་གྱི་ན་ལེན་ཧི་ཚུ་ཟིག་ནོ་དེ་རེད། ད་བོད་སྐད་གི་ཡིན་གྱི་ན་མཉམ་འབྲེལ་གྱི་རྣམ་པ་ཟིག་ཐེ་སྒྱུར་དང་། མཉམ་འབྲེལ་གྱི་རྣམ་པ། ད་མིང་གཞི་དང་མིང་གཞི་གཉིས་ཀྱི་འབྲེལ་བ། ཁི་གཉིས་ཀྱི་ཡིན་གྱི་ན་འབྲེལ་བའི་ཆ་ནས་ད་འདི་མོ་རིགས་མི་འདྲ་བ་ཡང་ནང་ན་ཡང་འདི་མོ་ནང་གསེས་གི་འདི་མཉམ་འབྲེལ་གྱི་རྣམ་པ། ད་ཁི་ཤེས་ཀྱི་སློབ་སྦྱོང་ལྟ་བུ་མཚོན་གྱི་ན་ག་སློབ་དང་སྦྱོང་གཉིས་ཀ་ཡིན་གྱི་ན་ད་མིང་གི་ནུས་པ་ད་གཅིག་འདྲ་རེད་ཟེར། ད་ད་ཅི་བྱས་ན་གཅིག་འདྲ་རེད་མོ། སློབ་བླངས་བཏང་ན་ར་སློབ་སྦྱོང་བྱས་ནང་དུ་མ་འགྱུར་འདུག་གི། སྦྱོང་བླངས་བཏང་ན་ཡང་སློབ་སྦྱོང་བྱས་ནང་དུ་མ་འགྱུར་འདུག་ད་སློབ་དང་སྦྱོང་གཉིས་ཀ་ནུས་པ་ཆ་ནས་བཤད་ཟེར་ན་སློབ་སྦྱོང་བྱས་པ་དེའི་ནང་ནས་མིང་གཞི་གཉིས་ཀ་ག་ཨ་ན་མ་ན་རེད། ད་འདི་མཉམ་འབྲེལ་གྱི་རྣམ་པ་ཟིག་ཁུ་གི་འདི་ཁ་བཤད་ཡོད། སློབ་སྦྱོང་ལྟ་བུ། དེ་གི་ད་འདི་ན་གཙོ་ཕལ་གྱི་རྣམ་པ་ཟིག་འདི། ཁྱེད་འདི་ན་གཙོ་ཕལ་གྱི་རྣམ་པ། ད་གཙོ་ཕལ་གྱི་རྣམ་པ་ཟིག་འདི་རྒྱ་སྐད་ཀྱི་བཤད་ཀྱི་ན་དེ་རེད་ཡར་ཅོ། འདི་ཡིན་གྱི་ན་ཕན་འབྲས་ཚུ་ཟིག་གོ་ཀ་ཕན་འབྲས་ཟིག་ནོ་དེ་ཐོག་ཁྱེད་འདི་གི་གཙོ་ཕལ་ཟིག་ནོ། འདི་གཙོ་ཕལ་གྱི་རྣམ་པ་ཟིག་ཐེ་སྒྱུར་སྟངས་ནོ་རེད། ད་ཁོང་ཚོ་ལྕགས་ཐབ་ལྟ་བུ་མཚོན་གྱི་ན་འདི། ད་ལྕགས་ཐབ་ལྟ་བུ་མཚོན་གྱི་ན་ད་ཁྱེད་འདི་ཡིན་གྱི་ན་ཁྱེད་བརྡ་བརྒྱུད་ཀྱི་ཐད་ཀྱི་ན་བཞག་བཏང་ནོ་རེད་ཡ། ད་ད་ཅིག་ཡིན་གྱི་ན་ཆབ་སྲིད་དཔལ་འབྱོར་རིན་ད་ཧ་ནི་ཕལ་ཆེར་གཅིག་རེད་མོ། ཁྱེད་ལྕགས་ཐབ་ཟིག་ནོ་འདིའི་ནང་ནས་ཡིན་གྱི་ན་ཐབ་ལོང་བ་དང་འདྲ་ཆུག་པ་ནོ་ལྕགས་ར། ད་ལྕགས་ཐབ་ཞེས་པ་འདི་ཕྱིར་ན་མིང་གཞི་དང་མིང་གཞི་གཉིས་ཀྱིས་གྲུབ་པའི་མིང་ཞིག་རེད་ནའང་ཡང་ན་མིང་གཞི་དང་མིང་གི་ཆ་ཤས་གཉིས་ཀྱིས་གྲུབ་པའི་མིང་ཞིག་རེད་ཟེར་ན་ད་ག་ཡི་འདོད་གི་མོ། ད་ད་ཅིག་གི་ཡིན་གྱི་ན་ཁི་ཅིག་གོ་བ་ལེན་ངོ་དེ་ག་ལོང་ནོ་སོང་ན་ལྕགས་ཐབ་ཞེས་པ་འདི་རྗེས་ཁྲིད་ཀྱི་ཐད་ཀྱི་ལ་གཏོགས་སོ། དེ་གི་ད་རྙོག་དྲ་ཞིག་ཆེ་གི་ཡ། ད་ཅི་ལྕགས་ཐབ་ཟིག་གི་ནང་འདིའི་ནང་ནས་མིང་གཞི་གཙོ་བོ་གང་རེད་ཟེར་ན་ཅི་ད་ཅིག་ཞིག་མིང་གི་ཆ་ཤས་བཤད་སོང་ན་ཐབ་གཙོ་བོ་རེད་མོ་ར། ལྕགས་ཕལ་བ་རེད་ག་ན་ད་འདི་གང་གི་ཆབ་སྲིད་དཔལ་འབྱོར་འདི་ཅན་པོ་ཅན་ལ་འཇོག་རྒྱུ་ནང་གལ་ཆོས་ཡིན་གྱི་ན་མིང་གི་ཆ་ཤས་རེད་ཟེར་བཏང་ན་ཅི་ལྕགས་ཐབ་ཐབ་འདི་ལྕགས་འདི་མིང་གི་ཆ་ཤས་རེད་ནང་། ད་ཡིན་ན་དཔེ་ཆ་འདིའི་ཐོག་ན་གཉིས་ཀ་མིང་གཞི་དང་མིང་གཞི་གཉིས་ཀྱིས་གྲུབ་པ་དེ་ཅི་ཡོད། འདི་སློབ་གྲོགས་ཚང་མ་གི་མཉམ་པར་འཛིན་འཇོག་ཅི་ཡོད་གི། ད་འདི་ལྕགས་ཐབ་ཟིག་ནང་འདི་ལྕགས་ཐབ། གཙོ་ཕལ་གྱི་རྣམ་པ་རེད། ད་འདིའི་ནང་ནས་ཡིན་གྱི་ན་གཙོ་བོ་གང་རེད་ཟེར་ན། ཐབ་ཡིན་ཐག་ཟ། ཕལ་བ་ཡིན་གྱི་ན་ལྕགས་ར། ད་འདི་ལྟ་བུ་གི་ལྕགས་ཐབ་ཞེས་པ་འདི་ལྟ་བུ་མིང་གི་གྲུབ་ལུགས་ལ་ཡིན་གྱི་ན་ཅི་གཙོ་ཕལ་གྱི་རྣམ་པ་ཟེར་ཐད་བྲིས་ཆོག་གཙོ་ཕལ་གྱི་རྣམ་པ། དེ་གི་ད་ཡིན་གྱི་ན་ལག་དམར། ད་རུང་ལག་དམར་ཡོད་གི་འདི། ལག་དམར་ལྟ་བུ། གྲི་གསུམ་ལྟ་བུ། འདི་ལྟ་བུ་ལག་དམར་ཟེར་གོ་ནོ་འདི་གི། ཅི་ཅིག་སོང་བ་ཡིན་གྱི་ན་ལག་དམར་ཞེས་པ་མིང་འདི་གི་གྲུབ་ཚུལ་འདི་ཞིག་ཞིབ་འཇུག་ཟིག་བྱས་ར། ལག་གཙོ་བོ་ར་དམར་གཙོ་བོ་ར་ན་དམར་ལག་ཆེ་མ་ཟེར་ན། ལག་ལྟ་བུ་མཚོན་གྱི་ན་ཨ་ཅེ་ཞིག་ལག་ལྟ་བུ་མཚོན་གྱི་ན་ཨ་ཅེ་དངོས་པོའི་མིང་ཟེར་ན་ཆོག་གི་ར། ལག་ལྟ་བུ་དངོས་པོའི་མིང་ད་མིང་ཚིག་ཟིག་འདི་ར་ར། དམར་ལྟ་བུ་མཚོན་གྱི་ན་ཁྱད་ཆོས་བརྗོད་པའི་མིང་ཞིག་ལ་བཞག་ན་ཆོག་གི་ར། ཁྱེད་འདི། ལྕགས་ཐབ་དང་ལག་དམར་གཉིས་ཀྱི་གྲུབ་ལུགས་གཅིག་ཡིན་པ། ལྕགས་ཐབ་ཞེས་པ་འདི་ཕྱིར་ན་གཉིས་པོར་དངོས་པོའི་མིང་དང་དངོས་པོའི་མིང་གིས་གྲུབ་པའི་མིང་ཡིན་པ། ལྕགས་དང་དངོས་པོའི་མིང་ཐབ་ཡང་དངོས་པོའི་མིང་གྲུབ་པ། གཙོ་ཕལ་གྱི་རྣམ་པ་ཆི་ལས་སུ་སོང་ན་ལྕགས་ཐབ་དང་ལག་དམར་གཉིས་གཅིག་ཡིན་ན་ཡང་ན་མིང་གི་རིགས་ཀྱི་སྟེང་སོང་ན་གཅིག་མ་རེད། ལག་དམར་ལྟ་བུ་མཚོན་གྱི་ན་ལག་ལྟ་བུ་མཚོན་གྱི་ན་ཅི་དངོས་པོའི་མིང་དང་དམར་ལྟ་བུ་ཡིན་ན་ཁྱད་ཆོས་བརྗོད་པའི་མིང་། ད་རྒྱ་ཡིག་གི་བཤད་ན་形容词དེ་རེད་མོ་ར། adjective དེ་རེད་མོ། ད་ཅི་བོད་སྐད་གི་དམར་ལག་ཟེར་མ་ལག་དམར་ཟེར་སྔ་གཞུག་གི་དེར་སོང་ན་ཡང་ཁྱད་ཆོས་བརྗོད་པའི་དེ་དག་ག་ན་ཡོད། ཡང་རྒྱ་སྐད་ལྟ་བུ་འདི་མཚོན་ན་ངི་ཚོ་ན་བཞག་ན་ཆོག་དམར་ལག་ཟེར་ན་ཕར་ཕྱིན། 黑手ཟེར། ཅི་ནག་ལག་ཟེར་གྱི་མ་རེད། ཅི་ལག་ནག་ཟེར་གྱི། ད་ལག་ནག་ཟེར་ནི་ཟིག་མེད་ཀ་འུ་ཆོ། མེད་པ་ར། ཡོད་ཀ་ད་བཀྲ་མི་ཤིས་པ་དོན་ནི་མོ་ར། ང་ད་བཀྲ་མི་ཤིས་པ་དེ་འུ་ཆོ་ནག་པོ་ཤིས་པ་འདི་བཀྲ་མི་ཤིས་པ་དེ་སྦྱོར་སྟངས་ཟེར། འོ་ད་ཁྱོད་དེ་མོ་ཡོད་སྟངས་འདི་ལག་ནག་ཟེར་ཟེར་དེ་མོ་ཡོད་སྟངས་ན་ད་ཁྱོད་སོང་བ་དེ་དེ་གི་སྐད་ཆ་དེ་འདི་མོ་མང་གི། ལག་ནག་ད་ནང་དོན་འདྲ་མོ་ཆི་བྱེད་ཁོ་ནོ་ད་ཡོད་སྟངས་ཟེར། ད་དེ་ནང་དོན་དེ་ཆི་ད་ཡོད་གི། དེ་ཡོད་ནོ་ཆེ་དང་ད་ཆེ་དབང་དུ་ཐོངས་དང་། ཁྱོད་ཀྱི་ཡི་གེ་ནང་ན་ཡོད་ནོ་དབང་དུ་ཐོངས་དང་། ཨོ་ཁ་ནག་ཟེར་ན་ཡོད་ཀ་ཁ་ནག་ཟེར་ན་ཆི་ནང་དོན་འདྲ། ཨོ་ཁ་ངན། ད་ལག་ངན་ལག་ངན་ན་ལག་ནང་ཉ་གཅིག་མི་གཅིག་གི་པ་ཡང་ན་དེ་ཕྱིར། མ་རེད། ལག་ནག་ཟེར་གོ་མ་རེད། ཁ་ནག་ཟེར་གོ་ནོ་མ་རེད། ལག་ནག་ར་ལག་ངན་གཉིས་ཀ། ལག་ནག་ར་ལག་ངན། ལག་ངན་ཟེར་ན། ལག་ངན་ཟེར་དེ་མོ་སྦྱོར་སྲོལ་ཡོད་གོ་ཆོ། ལག་ངན་ཡོད། ཡོད་ཀ་རེད། ཨ་དེ་མོ་ཤི་ཀ་ཆ་ན་མེད་ཀ། ཨོ་ད་ཡོད་དང་ཟེར་ཨ། དེ་ན་ད་ངས་ཤི་ལག་ནག་ཞེས་པ་དང་ལག་ངན་ཞེས་པ་ད་ཁྱོད་ཀྱི་སྐད་ཆ་དེ་ན་ནང་དོན་གཅིག་མ་རེད་མོ། གཅིག་མ་རེད། ན་ཁ་ངན་དང་ཁ་ནག་གཉིས་གཅིག་ར་མ་རེད། ཁ་ངན་དང་ཁ་ངན་དང་ཁ་ནག་ཁོ་ཁ་ནག་ཐོག་མར་ཁ་ནག་ཞེས་པ་འདི་མིང་གི་སྦྱོར་ཚུལ་ཡོད་ཀ་མེད་གོ་ཁྱོད། ཁ་ནག་ཁོག་ནག་སེམས་ནག་ཁ་ནག་ན་ད་ཅི། ཁ་ནག་མེད་པ། ཡོད་སྐད་ཆ་ཡོད་སྐད་ཆ་ཐོག་ཏུ་ཅིག་ད་རྩུབ་མོ་འདྲ་བཤད་དེ་ཉག་ད་ཁ་ནག་ཁ་ངན་ཟེར་ན་ད་དགོད་གཏམ་ར་དེ་བཤད་ན་ཞིག་ངན་ནོ་དེ་ཉག་ད་ཁ་ངན་ཟེར་ནི་རེད། ཨོ་ད་ཁོས་བཤད་གོ་ང་ན་ཅིག་ངན་ཞེས་པ་ནི་ངན་པ་ཞིག་ནང་དོན་མ་བཤད་མོ་ར། ངན་ཞེས་བཟང་བ་ཞིག་ནང་དོན་ར། ལྷ་སའི་སྐད་ན་དང་པོ་མེད་གི་པ། ལྷ་སའི་སྐད་ན་ནག་པང་ཡོད་རེད། ཁ་ནང་ཡོད་རེད། ལྷ་སའི་སྐད་ན་ནག་པང་ཞེས་ཡོད་རེད། ངས་བལྟས་ན་པང་ནག་ཟེར་དགོས་པ་རེད། བོད་སྐད་ཀྱི་ཁྱད་ཆོས་འདྲེས་སྟངས་ན་པང་ནག་ཟེར་དགོས་པ་རེད། ཡིན་ན་ཡང་ལྷ་སའི་སྐད་ན་པང་ནག་ཟེར་དགོས་པ་མ་རེད། ནག་པང་ཟེར་དགོས་པ་རེད། དེ་ཆི་རེད་ཟེར་ན་དེ་རྒྱ་སྐད་ཀྱི་ཤན་ཞུགས་པ་རེད། ཧི་པན་ཞེས་པ་དེ་ཐལ་འགྱུར་ཞེས་པ་རེད། ཧི་ཞེས་ན་ནག་རེད། པན་ཞེས་པ་པང་རེད། ནག་པང་ཞེས་པ་དེ་རྒྱ་ནག་སྐད་རེད། བོད་སྐད་ཀྱི་སྦྱོར་ཚུལ་ཡིན་ན་དེ་ནག་པོ་དང་ཁ་དོག་ལ་སོགས་མིང་གི་རྟགས་ཀ་ན་ཡོད་ར། ར། ད་ཁ་ནག་ཡིན་ན་ཁོག་ནག་ཡིན་ན་སེམས་ནག་ཡིན་ན་ར། དེ་ནས་ད་པང་ལེབ་ནག་པོ་ལ་པང་ནག་ཟེར་ར། པང་ལེབ་སེར་བོ་ར་པང་སེར་ཟེར་གྱི་ར། ད་ཁྱེད་ཀྱིས་ཁྱེད་ཁ་དོག་མཚོན་པའི་མིང་དེ་སྔོན་ཚོད་གདང་གི་མ་རེད། ད་ལྷ་སའི་སྐད་ཀྱི་སྟེང་ན་ནག་པང་རེད། སྒོ་སམ་འདི་ལ་ཡིན་ན་སྒོ་སམ་ལ་ནག་པང་ཟེར་དགོས་ར། ད་དེ་ཁ་དོག་མཚོན་པའི་མིང་དེ་མིང་གི་སྔོན་ཚོད་གདང་དང་ཟ། ར། ད་ལྟ་ངས་དེ་དགེ་རྒན་ལ་ཁ་རི་སི་ནས་དེ་རྒྱ་ནག་སྐད་ད་དེ་ཧི་པན་ཞེས་པ་དེ་རེད། ཧི་པན་ཞེས་པ་ནི་དབྱིན་ཇིའི་སྐད་ཀྱི་བྷི་ལེག་བྷོར་ཌི་དེ་རེད། བྷི་ལེག་བྷོར་ཌི། དབྱིན་ཇི་གི་ར་བྷི་ལེག་གི་ཐག་འོང་མ་རེད། དབྱིན་ཇི་ར་དེའི་སྟེང་ནས་དབྱིན་ཇིའི་སྐད་ཆ་འདི་ར་རྒྱ་ནག་སྐད་ཆ་གཉིས་གཅིག་རེད་མོ། ཨ་ཅེ་བོད་སྐད་ད་གཅིག་ཡིན་མ་རེད། ལྡོག་ཕྱོགས་ཡིན་གྱི་རེད་ཡ། ད་ཡིན་ན་ཡང་ནག་པོ་ངས་ཁ་ཤས་ད་དེ་ཆོས་སློབ་གྲོགས་ཚོས་ཚང་མ་བསམ་བློ་ཐོངས་ད། ད་ནག་པོ་ཞེས་པ་དེ་ཡོང་མི་ཆོག་པ་རེད་ཟེར་ན་མ་རེད། ཡོང་ཆོག་གོ། ད་དེ་ཆ་རྐྱེན་ཟིག་ཡོད་རེད། གང་རེད་ཟེར་ན་འབྲེལ་སྒྲ་ཟིག་འཇོག་དགོས་གོ། ཁ་ངན་ཟེར་ན་ཆོག་གོ། ངན་ཁ་ཟེར་ན་མི་ཆོག་གོ་ར། ངན་ངོ་ཚོད་ན་ཆོག་གོ། ངན་པའི་ཁ་ཟེར་ན་ཆོག་གོ། ནག་པའི་པང་ཟེར་ན་ཆོག་གོ། ཡང་པ་ན་པ་ཨ་ཀི་པའི་ནག་པའི་པང་ར། ནག་པའི་པང་ལེབ་ཁ་སྐྱེ་འདིར། འོ་ལ་ད་ནག་པའི་པང་བརྫིས་ན་ཚིག་འདི་ཤེས་ན་ནག་པང་ཞེས་པ་དེ་ཡོང་བ་རེད་ཟེར་ན་ད་ད། རེད། ད་འདི་མོ་ཡོད་གི་ཡ། སློབ་གྲོགས་ཚོ་འདི་ཞིག་དེང་སང་སྐད་ཆ་ལ་ཞིབ་འཇུག་བྱས་ནས་བརྡ་སྤྲོད་དགོས། ད་ཨ་སྟག་གི་གནད་འགག་ད་འདི་རེད། ལག་དམར་ཞེས་ཐོག་མར་ཞེས་ལག་དམར་ཞེས་པ་ནང་ནས་ད་རྒྱ་སྐད་ཀྱི་དེང་སང་ཕན་འབྲས་ཟེར་གི་མེད་གི། རྒྱ་སྐད་ཀྱི་ཧི་ཤིན་ཚི་ཟེར། ཧི་ཤིན་ཚི་གང་ཡིན་ནམ། ད་དབྱིན་ཇི་གི་hard word ཟེར་དུ་ཚ་རྒྱས་སོང་། དེང་སང་ཚང་མ་དེའི་ནང་ནས་ཁོ་གཙོ་བོ་གང་ཡིན། མིང་དེའི་ནང་གྲུབ་ཚུལ་ནང་ལག་དམར་ཞེས་པའི་ནང་ནས་ཁོའི་དོན་ཨ་སྟག་གི་བསྟན་གི་ནང་གཙོ་བོ་གང་ཡིན། དེ་གཏན་འཁེལ། དེ་ད་གཏན་འཁེལ་བཏང་བྱུང་། ད་ཁོ་གཉིས་ཀྱི་འབྲེལ་བ་ཡང་ཇི་ལྟར་ཡོད། ཁོ་གཉིས་ཀྱི་འབྲེལ་བ་དེ་ཆི་མོ་ཞིག་གྲུབ། ཁོ་གཉིས་ཀྱི་གོ་རིམ་དེ་ཆི་བདེ་བོ། ད་ལྟ་དེའི་སྒོ་ནས་ད་ཞིབ་འཇུག་བྱས་ནས་ད་སྐད་ཆ་ལ་དེ་གོ་གི་ཡ། དེ་གི་ད་བརྡ་སྤྲོད་ཤེས་པ་དང་སངས་རྒྱས་པ་གཉིས་དུས་མཉམ་ཟེར། དགེ་འདུན་ཆོས་འཕེལ་གི་ཁ་ཤས་མ་དགེ་འདུན་ཆོས་འཕེལ་ངས་ཁྱེད་ཀྱི་བཤད་སྟངས་རེད་པ་ཆོས་དེ། ད་ཞིག་གི་དཀའ་མོ་དཀའ་མོ་རེད། ད་སྒྲ་མི་རྟག་མི་རྟག་པའི་སྒྲ་ཟེར་ན་སྒྲའི་མི་རྟག་པ་དང་མི་རྟག་པའི་སྒྲ་དོན་གཅིག་ར་མ་རེད། སྒྲའི་མི་རྟག་པ་སྒྲ་མི་རྟག་པ། དེ་ནང་གི་ཁྱད་གཞི་གང་རེད། ཁྱད་ཆོས་གང་རེད། སྒྲའི་མི་རྟག་པ་དེ་ནང་གི་ཁྱད་གཞི་སྒྲ་རེད་ན་ཡང་ན་མི་རྟག་པ་རེད། སྒྲའི་མི་རྟག་པ་ཞེས་པ་འདིའི་ནང་ནས་མིང་གཙོ་བོ་གང་རེད། སྒྲ་རེད་ན་མི་རྟག་པ་རེད། འདི་སྒྲ་ར། ད་འདི་འབྲེལ་སྒྲ་ཟེར་དང་འདི། ད་ཚིག་འདི་ལྟ་བུ་སོང་ཙང་འདི་གཉིས་ཀྱི་ཡང་ཁ་ག་དྲི་ཚིག་འདིར་གཅིག་རེད་མོ། གཅིག་འདི་གཉིས་འདི་ཚིག་འདི་གཉིས་ཀྱི་འབྲེལ་བ་ཆི། ད་ཅི་འདི་ཤེས་གི་མོ། ད་འདི་ཡིན་གྱི་ན་ཁ་ཚིག་འདི་གཉིས་ལྟ་བུ་སོང་གྱི་ན་མིང་གྱི་ན་སྒྲ་ཡོད་གི། དེ་གི་ཡིན་གྱི་ན་ད་རྟག་པ་འདི་དགག་ཚིག་འདི་གྱི་ན་མི་རྟག་པ་ཞེས་འདི་མིང་ཞེས་འདི། ད་འདི་གི་དྲི་ལུགས་འདི་འབྲེལ་སྒྲ་ཟིག་བཞག་བཏང་ན་སྒྲའི་མི་རྟག་པ་འདིའི་ནང་ནས་ཁོ་གཙོ་བོ་གང་རེད། སྒྲ་གཙོ་བོ་རེད། སྒྲ་རེད། ད་ཆི་སོང་། གཉིས་ཀ་གཙོ་བོ་ར། ཅིག་ཤོད་ད་ཡ། ཁྱོད་ཀྱི་མྱུ་གུ་འདིའི་ནང་ནས་ཨ་ཡ་ཅི་དཔེར་བརྗོད་ཞུ་ནོག་ཞིག་ར། ཁྱོད་ཀྱི་མྱུ་གུ་ཞེས་པ་འདིའི་ནང་ནས་གང་གཙོ་ཡ། ད་འདི་ཉ་ཆི་འབྲེལ་བ་འདུག་གི། སྒྲའི་མི་རྟག་པ་དང་ཁྱོད་ཀྱི་མྱུ་གུ་འབྲེལ་བ་ན། འབྲེལ་བ་གཏོང་ནི་ཞེས་གི་ར། འོ་ཅི་ད་གཙོ་ཕལ་གི་བཤད་རེ་སོང་ན་ངས་སྒྲའི་མི་རྟག་པ། སྒྲའི་མི་རྟག་པ་ཞེས་པ་འདིའི་ནང་ནས་ཡིན་གྱི་ན་ཁྱད་གཞི་གང་རེད། ཁྱད་ཆོས་གང་རེད། ད་ན་གཙོ་བོ་གང་རེད། སྒྲའི་མི་རྟག་པ་ཞེས་པའི་ནང་གི་མིང་གི་ནང་གི་དོན་གཙོ་བོ་དེ་མི་རྟག་པ་སྟེང་ན་ཡོད་ཀ་སྒྲ་གི་སྟེང་ན་ཡོད་ཀ། ད་ཁྱད་གཞི་ཁྱད་ཆོས། འདི་ཞིག་བཤད་པ་དང་གི། ད་འདི་ཅི་ཟིག་ཇེ་ཆེར་སོང་ན་འདི་རེད། ཇེ་ཆུང་སོང་ན་ལག་དམར་ཞེས་པ་འདིའི་ནང་སོང་། ད་ཅུང་ས་ལ་ཁུ་ཆེ་ཆུ་ཚང་དང་བོ་མི་ཐུབ་ཏུ། ཅི་འདི་གི་ལག་དམར་དང་། འདི་གི་ནི་འདི་ད་ཁ་ངན་ཡིན་ན་ཆོག་གི། འདི་མང་ཟིག་ཡོད་གི། ད་ཅི་སློབ་གྲོགས་འདི་གི་བཤད་ནོ་ངན་པ་ཞེས་པ་དེ་ངན་ཁ་ངན་ཞིག་ཁུ་བཤད་ནོ་བདེན་པ་ར། ངན་པ་ཞེས་ནང་དོན་མ་རེད། ང་ཆོ་ཨ་མདོ་སྐད་གི་ནང་ན་ཨ་མདོ་སྐད་མང་ཆེ་བ་ནང་ན་ང་ན་ཟིག་ངན་འདི་བཟང་ཡིན་ཐུབ། ར་ཟེར། ཨོ་ལ་ཁྱོད་ཞིག་ངན་གི་ཟེར་ན་ཁྱོད་རྩ་ཟིག་རེད་ཞིག་རང་། ཅི་ཟ་གི་ཅི་ཟ་གི་གོ། ངན་པ་ཟེར་པ་སྒྲ་དེ་བརྗོད་བྱ་མ་རེད་གོ། ངན་གི་རེད། ཁྱོད་ད་ཞིག་ངན་གི་ཟེར་ན་ད་ཁྱོད་ད་ནི་རྩ་ཡ་ཟིག་རེད་ཞིག་གོ། ཨོ་ལ་ངན་པ་ཟེར་པ་སྒྲ་དེ་བརྗོད་ཐུབ་ན་ད་ཅི་བྱེད་འདི་ཨོ་ཉ་ཐུ་ཐུ་གི། ང་གཉིས་ཀྱི་སྐད་ཆ་གི་འདི་ན་སྦྱོར་ཚུལ་མང་མོ་གཅིག་རེད། ང་ན་ཟིག་ངན་དེ་མྱི་ངན་པ་ཞིག་ནང་དུ་མ་རེད། མྱི་རྩ་ཞིག་ན་དང་། ད་བཟང་གི་ཟེར་གོ་ནོ། ཧྲ་གི་ཟེར་གོ་ནོ། ངན་གི་ཟེར་གོ་ནོ། ཧ་ནི་ཅི་ན་དོན་གཅིག་མིང་གི་རྣམ་གྲངས་རེད་ལ། ད་མཁས་པ་ཁ་ཅིག་གིས་སྐད་ཀྱི་གདངས་ཀྱི་གནས་ཚུལ་མ་ཤེས་སོང་ན་ངན་གི་ཞེས་པ་དེ་ཡིག་ནོར་རེད། དེ་ང་ར་བཞག་ངར་བྱ་དགོས་གི་རེད། ང་ར་བཞག་ངར་བྱ་ར་སྒྲ་རེད། ཨོ་ལ་དེ་ད། ངན་ཤུགས། ངར་ཤུགས། ངར་ཤུགས་ཟེར་ནོ་ལ། ངན་ཤུགས། དེ་ད་ཡིན་ན་ཅི། སྐད་བརྡ་རིག་པ་གི་ཁུ་བ་མཚན་ཉིད་མ་ཚང་ཡི། མི་ཁ་ཅིག་གིས་ད་དེ་བཤད་བཤད་གི་ཡོད་གི་ཡ། ད་ཨ་ཅེ་ཆེ་ན་རང་གི་བསམ་བློ་དེ་གལ་ཆེན་བཟོ་བཏང་ནས། སྐད་ཆ་གི་དངོས་ཡོད་གནས་ཚུལ་དེ་ཡིན་གྱི་ན་ཉན་མ་བར་བཏང་ནས། དེ་འགྲིག་ནི་མ་རེད། ཨ་ཅེ་སྐད་ཆ་ལ་ཞིབ་འཇུག་དུས་ཐོག་མར་སྐད་ཆ་དེ་གི་དངོས་ཡོད་གནས་ཚུལ་དེ་ཁས་ལེན་དགོས་ནི། དེ་ཁས་ལེན་དེ་ད་གཞི་བཞག་རེད་གོ། དེ་གི་ད་རང་གི་ཤེས་གི་འོ་ད་སྐུར་མ་ད་འདིའི་སྐད་ཆ་ནི་འདི་ཆིག་སོང་ནི་རེད་ཟེར། ཡང་ན་དེ་ཁས་བཤད་མི་ཉན། དེ་བཞིན་ད་ཞིབ་འཇུག་བྱེད་ཀྱི་སོ་ད་ང་ལ་ཟིག་ངན་ཟིག་ནང་དུ་ད་ཉང་ནང་ན་ཡོད་གི། བཟང་བ། དེ་དེང་སང་བརྡ་རྙིང་ནང་ན་ཡོད་གི། ད་འདི་ཕྱི་ལྟ་བུ་ཅི་ཟླ་གི་རྗེས་མ་ནས་ཁ་བརྡ་ཡིན། འདི་མོ་ཨ་མདོའི་སྐད་ཆ་ནང་ན་འདི་མོ་ཁྱད་པར་ཅན་རྣམ་པ་སྣ་ཚོགས་ཡོད་ཐ། དེ་གི་ཅི་ཟླ་གི་ཞིབ་འཇུག་ཅིག་ད་ད་ཚང་ཐོན་ཐུབ་མ་སོང་།